བོད་ཟླ་11པའི་ཚེས་19གི་ཉིན་མོ་འདི་ལ་ཡང་ཆོས་རྗེ་རིན་པོ་ཆེ་སྟག་ལུང་ཐང་པ་ཆེན་པོའི་འདས་མཆོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་རིང་གི་ཉིན་མོ་འདི་ལ་ཡང་གཞིས་བྱེས་གཉིས་ལ་ཡོད་པའི་དཔལ་ལྡན་སྟག་ལུང་བཀའ་བརྒྱུད་པའི་གི་བསྟན་འཛིན་གྱི་སྐྱེས་ཆེན་རྣམས་དང་། བརྒྱུད་འཛིན་རྣམས་ཀྱི་འདས་མཆོད་བརྩི་སྲུང་གཟབ་རྒྱས་གནང་བཞིན་པའི་གི་དུས་ཚོད་ཅིག་ཡིན་པ་དང་། ཨ་ནི་དམིགས་བསལ་དུ་སྟག་ལུང་བཀའ་བརྒྱུད་ཡེ་ཤེས་རི་བོ་ཆེ་གི་དགོན་པ་ནས་ང་ལ་ཡང་ད་རེས་དུས་མཆོད་དང་འབྲེལ་བའི་ཐོག་ནས། སྟག་ལུང་ཐང་པ་ཆེན་པོའི་གི་རྣམ་ཐར་དང་། དེའི་བསྟན་པའི་ཆེ་བ། དེ་བཞིན་དུ་བསྟན་པ་ཇི་ལྟར་སྐྱོང་ཚུལ་དང་ཉམས་པ་སླར་གསོ་ཇི་ལྟར་བྱེད་ཚུལ་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ད་ཅུང་ཟད་ཅིག་བཤད་དགོས་རེད་གསུངས་ཤག་ཡིན་ན་ཡང་ང་ལ་ཡང་ཡི་གེ་དེ་ཁ་སང་ཁ་ཉིན་རང་མ་གཏོགས་འབྱོར་མ་སོང་། དེ་འདྲ་ཡིན་དུས་ཙང་ནས་ད་ལམ་སང་གྲ་སྒྲིག་ཡག་པོ་ཅིག་ཞུ་ཐུབ་ཡག་དཀའ་ལས་ཁག་པོ་འདུག་དམིགས་བསལ་དུ་ཨ་ནི་བརྗོད་བྱ་འདི་གི་འདི་གལ་ཆེན་པོ་ཡིན་དུས། གྲ་སྒྲིག་མེད་པ་ལ་ཡང་ཨ་ནི་གང་བྱུང་མང་བྱུང་བཤད་བཞག་པ་ཡིན་ན་ཨ་ནི་ཡག་པོ་ཆགས་ས་མ་རེད། ཡིན་ན་ཡང་ད་ད་རེས་རྟེན་འབྲེལ་མ་ལོག་ཙམ་གྱི་ཆེད་དུ་ཨ་ནི་རང་གི་བསམ་ཚུལ་ཅུང་ཟད་ཅིག་ཞུ་ཡག་དང་། ཨ་ནི་མ་འོངས་པ་ལ་ཡང་གོ་སྐབས་བྱུང་བ་ཡིན་ན་ཨ་ནི་ཅུང་ཟད་རྒྱས་ཙམ་ཞུ་ཐུབ་པའི་གི་རེ་བ་ཞུ་གི་ཡོད། ད་སྤྱིར་བཏང་ཚང་མས་ཀྱི་མཁྱེན་གསལ་ལྟར། སྟག་ལུང་བཀའ་བརྒྱུད་འདི་དྭགས་པོ་བཀའ་བརྒྱུད་ཀྱི་ནང་གི་ད་བརྒྱུད་པ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པའི་གི་སློབ་བརྒྱུད་རྣམས་ཀྱི་ནང་ལོགས་ནས་འབྲི་སྟག་འབྲུག་གསུམ་བྱས་བྱས་ཨ་ནི་ཡོངས་སུ་གྲགས་བསྡད་པ་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ད་ཆོས་སྲིད་ལུགས་གཉིས་ཀྱི་ཕྱོགས་གང་ཐད་ནས་ཀྱང་ལོ་རྒྱུས་ཀྱི་ཆེ་མཐོང་ཡོད་པ་ད་དེ་འདྲ་ཅིག་གི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ཡང་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་སྤྱི་དེ་དར་རྒུད་ཀྱི་འགག་རྩའི་གི་དུས་ཚོད་ཅིག་ལ་སླེབས་ཡོད་པ་དང་། ལྷག་པར་དུ་བཀའ་བརྒྱུད་ཀྱི་བསྟན་པ་ཅུང་ཟད་ཉག་ཕྲ་བའི་གི་སྐབས་ཡིན་དུས། ང་ཚོ་ཚང་མས་ཀྱི་ཅིག་སྡུག་ཤུགས་གཅིག་སྒྲིལ་གནང་དགོས་ཡག་ཅིག་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡང་སླེབས་བསྡད་ཡོད་རེད་བསམ་དྲན་གྱི་འདུག་སྤྱིར་བཏང་འདས་པའི་ལོ་རྒྱུས་ལ་ཡང་ང་ཚོས་ཕྱི་མིག་བལྟས་པ་ཡིན་ན། ཆོས་རྗེ་སྟག་ལུང་ཐང་པ་ཆེན་པོ་བཀྲ་ཤིས་དཔལ་ལྡན། འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མ། ད་རྒན་པའི་གྲས་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་མོས་གུས་ཕུལ་དུ་ཕྱིན་པའི་གི་གང་ཟག་ཅིག་ཡིན་པ་བྱས། ད་ག་ནང་བཞིན་གྱི་རྗེ་ཕག་མོ་གྲུ་པ་ཡུན་རིང་པོ་ལ་ཡང་བསྟེན་ནས། ཕག་མོ་གྲུ་པའི་སྐུ་མདུན་ནས་ཆོས་དང་མན་ངག་གི་ཐོབ་རྒྱ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འབྲི་གུང་འཇིག་རྟེན་གསུམ་མགོན་གྱི་འཇིག་རྟེན་མགོན་པོའི་ཐུགས་ཀྱི་སྲས། སྐུ་གསུང་ཐུགས་ཀྱི་གདུང་བརྒྱུད་འཛིན། དགེ་བའི་བཤེས་གཉེན་རིན་པོ་ཆེ་རྗེ་བཙུན་སྟག་ལུང་ཐང་པ་ལ་གསུངས་པ་ནང་བཞིན་བྱས་ནས། ཅིག་ཕག་གྲུའི་གི་སློབ་མ་གཞན་རྣམས་ཀྱིས་ཀྱང་གུས་བཀུར་ཞུ་ས་དེ་འདྲས་ཀྱི་གང་ཟག་ཁྱད་པར་ཅན་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ཕྱིས་སུ་ཕག་གྲུས་ལུང་བསྟན་པ་ནང་བཞིན་བྱས་ནས་སྟག་ལུང་ཐང་པ་ལ་ཡང་དགོན་པ་བཏབ་ནས། ཨ་ནི་གནས་དེ་ལ་ཡང་སྒྲུབ་པ་མཛད། གདུལ་བྱ་བསྐྱངས་ནས། དེ་ནི་བརྒྱུད་འཛིན་དེ་ཚོ་ཡིན་ན་ཡང་། དེ་ནི་ཅིག་གྲུབ་པའི་རྣམ་ཐར་ཤིན་ཏུ་གཙང་བ། དེ་འདྲའི་མང་པོ་ཅིག་བྱུང་ཡོད་པ་ཡིན་དུས་ཙང་ནས། ད་བོད་ཀྱི་ལོ་རྒྱུས་ཚད་ལྡན་དུ་བརྩི་ཡག་གི་དེབ་ཐེར་སྔོན་པོ་ལ་སོགས་པའི་གི་ལོ་རྒྱུས་ཀྱི་དེབ་ཐེར་མང་པོ་ཅིག་གི་ནང་ལོགས་ལ་ཡང་། སྟག་ལུང་ཐང་པ་ཆེན་པོའི་བརྒྱུད་འཛིན་བུ་སློབ་ཐམས་ཅད་ལ་ཡང་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ད་དེ་ནས་དམིགས་བསལ་ཀརྨ་ཀམ་ཚང་ལྟ་བུ་ལ་མཚོན་པ་ཡིན་ན། ཀརྨ་ཀམ་ཚང་དང་སྟག་ལུང་བཀའ་བརྒྱུད་གཉིས་ཀྱི་བར་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཟབ་མོ་ཅིག་ཡོད་བསྡད་པ་རེད། ང་ཚོས་སྟག་ལུང་ཐང་པ་ཆེན་པོའི་རྣམ་ཐར་ལ་ཡང་མཇལ་བ་ཡིན་ན། སྟག་ལུང་ཐང་པ་ཆེན་པོས་ཆོས་རྗེ་དུས་གསུམ་མཁྱེན་པ་ལ་ཡང་འབུལ་བ་བསྐུར་མཛད་པའི་གི་ལོ་རྒྱུས་ཡོད་པ་རེད་ལ། ད་ག་ནང་བཞིན་གྱི་དུས་གསུམ་མཁྱེན་པ་དང་སྟག་ལུང་ཐང་པ་གཉིས་ཀའི་སློབ་མ་ཡིན་པ་ནམ་མཁའ་འོད་ཞུ་ཡག་དེ། ཨ་ནི་ཕྱིས་སུ་ཞྭ་དམར་སྐུ་ཕྲེང་ན་རིམ་གྱི་སྐྱེས་རབས་ཀྱི་ནང་ལ་ཡང་འདྲེན་སྲོལ་བྱུང་བ། ད་དེ་འདྲས་ཀྱི་ལོ་རྒྱུས་ཧ་ཅང་མང་པོ་ཞེ་དྲག་ཡོད་པ་རེད། དམིགས་བསལ་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་སྐུ་ཆུང་དུས་གཟིགས་རྟོག་མཛད་མཁན་དེ་རི་བོ་ཆེ་ཆོས་རྗེ་འཇིག་རྟེན་དབང་ཕྱུག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་རྗེ་བརྒྱད་པའི་གི་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ཡང་། ཨ་ནི་རྗེ་བརྒྱད་པ་ལ་ཕྱི་ནང་གསང་གསུམ་གྱི་ཡབ་བཤད་པའི་སྐབས་ལ་ཡང་གསང་བའི་ཡབ་དེ་ འཇིག་རྟེན་དབང་ཕྱུག་རེད་ཅེས་དེ་འདྲའི་གི་གསུང་སྲོལ་ཞིག་ཀྱང་ཡོད་པ་འདྲ། ད་ག་ནང་བཞིན་ཀརྨ་པ་དབང་ཕྱུག་རྡོ་རྗེ་གི་ཕྱག་ཆེན་ངེས་དོན་རྒྱ་མཚོ་མཛད་རོགས་གནང་བྱས་བྱས་ཞུ་སྐུལ་གནང་མཁན་གྱི་གྲས་ལ་ཡིན་ན་ཡང་རི་བོ་ཆེ་གི་ཀརྨ་གྲགས་པ་རྣམ་རྒྱལ་དཔལ་བཟང་པོ་ལ་སོགས་པ་ད་དེ་འདྲ་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ན་མདོར་ན་དུས་ཕྱིས་སུ་ཀརྨ་པ་སྐུ་ཕྲེང་ན་རིམ་ཕལ་མོ་ཆེ་དེ་བོད་དབུས་ལ་ཡང་ཕེབས་པའི་སྐབས་ལ་ཡང་སྟག་ལུང་ཡར་ཐང་ལ་ཡང་ཕེབས་པའི་ལུགས་སྲོལ་དང་། ཨ་ནི་མདོ་ཁམས་ལ་ཕེབས་པའི་སྐབས་ལ་སྟག་ལུང་མར་ཐང་ལ་ཕེབས་པའི་ལུགས་སྲོལ་ཡོད་པ་བྱས་ན་མདོར་ན། རྒྱལ་བ་སྟག་ལུང་བཀའ་བརྒྱུད་དང་ཀརྨ་ཀམ་ཚང་གཉིས་ཀྱི་བར་དུ་ལ་ཡང་ཆོས་དམ་ཚིག་གི་འབྲེལ་བ་ད་ལྟའི་བར་དུ་ཉམས་ཆག་འགྲོ་མ་མྱོང་བ་རེད་ཟེར་ན། ཟེར་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སྟག་ལུང་མར་ཐང་དང་ཀརྨ་ཀམ་ཚང་གཉིས་ཀྱི་བར་དུ་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཟབ་མོ་ཡོད་པ། བཤད་ན་བཤད་མི་ཚར་བ་དེ་འདྲས་ཡིན་པ་རེད། དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དྭགས་པོ་བཀའ་བརྒྱུད་སྤྱི་ཡི་ངོས་ནས་བཤད་ན་ཡང་འདྲ། ཡང་ན་ཀརྨ་ཀམ་ཚང་སྒེར་གྱི་ངོས་ནས་བཤད་ན་ཡང་འདྲ། ཡང་ན་ང་རང་གང་ཟག་སྒེར་པ་ཞིག་གི་ངོས་ནས་བཤད་ན་ཡང་འདྲ། གང་ལྟར། རྒྱལ་བ་སྟག་ལུང་བཀའ་བརྒྱུད་འདི་ཉིད་མི་ཉམས་གོང་འཕེལ་ཞིག་དང་ཉམས་པ་སོར་ཆུད་ཅིག་བྱུང་རོགས་བྱས་ན་བསམ་པ། ཐ་ན་རེ་བ་དང་སྨོན་ལམ་ཙམ་ནས་མེད་ན་ཡང་དེ་རྒྱག་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་མཁན་རེད་པ་དེ་འདྲ་ཞིག་ཡིན། ད་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ཡང་སྟག་ལུང་བཀའ་བརྒྱུད་ཀྱི་བླ་མ་སྤྲུལ་སྐུ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཀྱིས་སྔར་ལས་ལྷག་པའི་གི་སྐུ་ལས་འོ་བརྒྱལ་གནང་ནས་ད་སྟག་ལུང་བཀའ་བརྒྱུད་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡང་གྲུབ་འབྲས་མངོན་གསལ་དོད་པོ་མང་པོ་ཅིག་ཐོབ་ཡོད་རེད། དེ་ལ་ཡིན་ན་སེམས་གཏིང་ནས་དགའ་བ་དང་རྗེས་སུ་ཡི་རང་ཅིག་སྐྱེ་ཡོང་གི་འདུག་དེའི་ཆ་ནས་ཁྱེད་རྣམ་པ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་དེ་འདྲ་ཅིག་ཡིན། ད་དུང་མུ་མཐུད་ནས་སྟག་ལུང་བཀའ་བརྒྱུད་ཀྱི་ཅིག་ཐུན་མོང་མ་ཡིན་པའི་གི་ཟབ་ཆོས་དང་མན་ངག་དེ་ཚོ་ལ་ཡང་ཐོས་བསམ་སྒོམ་གསུམ་གནང་ཡག་དེ་གལ་ཆེན་པོ་ཅིག་ལ་ཡང་མཐོང་གི་འདུག་ད་ག་ནང་བཞིན་གྱི་སྟག་ལུང་གི་ཅིག་ཐུན་མོང་མ་ཡིན་པའི་གི་ད་ཅིག་ཕྱག་བཞེས་མན་ངག་དེ་དག་ཐམས་ཅད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡང་ལྷག་བསམ་ལྷད་མེད་ཀྱི་སྒོ་ནས་ཞབས་ཞུ་གནང་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ད་ང་ཚོ་བོད་གཞིས་བྱེས་གཉིས་ལ་ཡོད་བསྡད་པའི་གི་སྟག་ལུང་བཀའ་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་ད་མང་པོ་ཅིག་ཡོད་པ་རེད། དེ་ཚོ་ཚང་མ་ལོ་ཅིག་ཐུགས་མཐུན་པོ་ཡོང་དགོས་ཡག་དེ་གལ་ཆེན་པོ་ཅིག་དང་། ཁོང་རྣམ་པ་ཚོ་ལ་ཡང་ང་ཚོའི་ངོས་ནས་རྒྱབ་སྐྱོར་གཙང་མ་ཞུ་དགོས་ཡག་དེ་གལ་ཆེན་པོ་ཅིག་ཁོང་རྣམ་པས་ཀྱི་བཀའ་ག་རེ་གནང་པ་དེ་ང་ཚོའི་གི་དེའི་རྗེས་སུ་འཇུག་ནས་བཀའ་བརྩི་དང་ལེན་ཞུ་དགོས་ཡག་དེ་གལ་ཆེན་པོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡག་དེ་གལ་ཆེན་པོ་ཅིག་དེ་འདྲ་ཅིག་མཇལ་གྱི་འདུག་དེ་འདྲ་ཡིན་དུས་ཙང་ཨ་ནི་ང་ཚོའི་གི་ཅིག་གཞིས་དང་བྱེས་ཟེར་ཡག་འདྲ་པོ་དང་ཡར་ཐང་མར་ཐང་ཟེར་ཡག་འདྲ་པོ་དེ་འདྲས་ཀྱི་དབྱེ་བ་མེད་པ་བྱས་ནས་ཨ་ནི་ཚང་མའི་གི་ཐུགས་རྩིས་གཏད་ས་དེ་རྒྱལ་བ་སྟག་ལུང་པའི་གི་བསྟན་པ་འདི་ག་འདྲས་བྱས་ནས་མི་ཉམས་གོང་འཕེལ་བྱེད་དགོས་འདུག་ག་འདྲས་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་འདུག་དེ་ལ་ཡང་ཐུགས་གཏད་ཡག་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་དངོས་དང་བརྒྱུད་ཀྱི་བརྒྱུད་ནས་ཅིག་ཞབས་ཞུ་འབྱོར་བ་འདྲ་པོ་འདུག་ན་ཨ་ནི་སོ་སོའི་ངོས་ནས་ཅིག་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཞབས་ཞུ་སྒྲུབ་ཡག་གི་འདུན་པ་དང་རེ་བ་ཞུ་གི་ཡོད་ལ། ཨ་ནི་དམིགས་བསལ་ད་རེས་སྟག་ལུང་ཐང་པ་ཆེན་པོའི་གི་འདས་མཆོད་བསུ་ཡག་དེ་ཅིག་དོན་སྙིང་ལྡན་པ་ཅིག་དང་། ད་ག་ནང་བཞིན་དེ་དུས་མཆོད་འདི་ལ་བརྟེན་ནས་རང་གཞན་ཐམས་ཅད་ཀྱི་རྒྱུད་ལ་ཆོས་ཀྱི་བག་ཆགས་ཟབ་མོ་འཇོག་ཐུབ་པ་དང་། ད་ག་ནང་བཞིན་གྱི་རང་གི་བླ་མ་དང་བསྟན་པ་ལ་དད་པ་དང་ལྷག་བསམ་ཇེ་ཆེར་འགྲོ་ཡག་གི་འདི་འདྲས་ཀྱི་མཐུན་རྐྱེན་དུ་འགྱུར་བའི་གི་རེ་བ་ཅིག་ཞུ་གི་ཡོད། ཨ་ནི་མཐའ་དོན་ལ་ཡང་ང་རང་གི་ངོས་ནས་སྒྲུབ་བརྒྱུད་སྟག་ལུང་བཀའ་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་དགེ་འདུན་གྱི་སྡེ་ཐམས་ཅད་དར་ཞིང་རྒྱས་པ་དང་། འགྲོ་བའི་མགོན་པོ་སྟག་ལུང་ཐང་པ་ཆེན་པོ་སྐུ་བཞུགས་པའི་སྐབས་ལ་ཡང་དེ་ནས་སྟག་ལུང་གི་བསྟན་པ་དེ་རྒྱ་ཆེར་འཕེལ་བ། འོ་དེ་ནང་བཞིན་ཅིག་ སླར་ཡང་ཡོང་ཐུབ་པའི་གི་སྨོན་ལམ་དང་དེ་ནས་རེ་བ་རྒྱ་ཆེན་པོ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐོག་མར་རྒྱ་ཆེའི་དད་ལྡན་སེར་སྐྱ་རིས་སུ་མ་ཆད་པ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་རིང་བོད་ཟླ་11པའི་ཚེས་པ་19ཉིན་མོ་རེད། ང་རང་ཚོ་ལ་མཚོན་པ་ཡིན་ན། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་ཆེན་མོ། སྐུ་བཞིའི་དབང་ཕྱུག་ཆོས་རྗེ་སྟག་ལུང་ཐང་པ་རིན་པོ་ཆེའི་དགོངས་རྫོགས་ཀྱི་དུས་ཚིགས་ཁྱད་པར་ཅན་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་དེ་ཡང་བྱས་ན། ནང་བསྟན་གྱི་གྲུབ་མཐའ་ཁག་དང་། ཁྱད་པར་ལུགས་གཉིས་གང་གི་ཐད་ལ་ཡང་སྙན་གྲགས་ཤིན་ཏུ་ཆེ་བའི་དཔལ་ལྡན་སྟག་ལུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པའི་དགོན་སྡེ་ཁག་ནས། དཔལ་ལྡན་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་ཆོས་རྗེ་སྟག་ལུང་ཐང་པ་རིན་པོ་ཆེའི་འདས་མཆོད་འདི་ཡང་བརྩི་སྲུང་གཟབ་རྒྱས་ཞུས་དང་ཞུ་བཞིན་པ་འདི་འདྲའི་ཞུ་བའི་ཉིན་མོ་ཞིག་ཡིན་པར་བརྟེན་ནས། ད་ཕྱོགས་སོ་སོའི་དགོན་སྡེ་ཁག་ནས་ང་ལ་དེ་རིང་རྒྱལ་དབང་སྟག་ལུང་ཐང་པའི་རྗེས་དྲན་དང་འབྲེལ་བའི་སྐད་ཆ་ཁ་ཤས་ཤིག་བཤད་རོགས་བྱེད་ཅེས་ཡང་སྐོར་བསྐྱར་སྐོར་གྱིས་རེ་སྐུལ་ཐེངས་མང་གནང་བ་ལ་བརྟེན་ནས། ད་ད་ལྟའི་གི་ཆ་ལ་ང་རང་སྟག་ལུང་གདན་སའི་ཁྲི་པ་ཟེར་ནའི་འདྲ། སྟག་ལུང་བཀའ་བརྒྱུད་སྐྱབས་མགོན་གྱི་མིང་ཅིག་ཁུར་བསྡད་ཡོད་ཙང་། ངས་འདི་འགན་འཁྲི་རུ་བརྩིས་ནས་གོ་སྐབས་ཤིག་ཏུ་སེམས་ནས། ཨ་ནི་བསམ་ཚུལ་ཅུང་ཟད་ཙམ་ཞིག་ཞུས་པ་ཡིན་ན། ད་ང་རང་ཚོ་ཚང་མ་ལོ། སྤྱིར་ནང་པ་སངས་རྒྱས་པ་དང་བྱེ་བྲག་འགྲོ་མགོན་བཀའ་བརྒྱུད་པ། ཁྱད་པར་སྟག་ལུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་ཞིག་ཡིན་པའི་ཆ་ནས། དེ་རིང་གི་དུས་ཚོད་འདི་དམིགས་བསལ་བ་དང་དུས་ཆེན་རྩ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཡོན་ཏན་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་བླ་མ་ལ་མཆོད་པ་ཕུལ་ཡག་དེ་རེད། ད་འདི་མདོ་རྒྱུད་ཐམས་ཅད་ནས་མགྲིན་གཅིག་ཏུ་གསུངས་པ་རེད། ད་ཚང་མས་མཁྱེན་གསལ་ལྟར་དུ། དེ་རིང་ཆོས་རྗེ་སྟག་ལུང་ཐང་པ་རིན་པོ་ཆེའི་འདས་མཆོད་ཀྱི་ཉིན་མོ་དེ་ཡང་ང་ཚོས་ཁོང་གི་བཀའ་དྲིན་རྗེས་སུ་དྲན་པ་དང་ཁོང་གི་རྣམ་ཐར་ལོ་རྒྱུས་སོགས་ཤེས་པ་བྱས་ནས། ཤེས་པ་ཙམ་མ་ཚད། ཤེས་ནས་དད་པ་དང་མོས་གུས་ཀྱིས་གསོལ་བ་འདེབས། ཐུགས་ཀྱིས་གཟིགས་པའི་སྨོན་ལམ་རྒྱག་ཡ་འདི་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་མ་སོང་ཙང་། ངས་དེ་རིང་གོ་སྐབས་འདི་དང་བསྟུན་ནས། ཁོང་གི་རྣམ་ཐར་མདོར་བསྡུས་ཤིག་དང་། ཁོང་གི་ཆོས་བརྒྱུད་དང་ཐུན་མིན་གྱི་ཕྱག་བཞེས་སྐོར་ལ་མ་ཤེས་ཤེས་མདོག་བྱས་བྱས་ད་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། ཐོག་མར་ད་ང་རང་ཚོ་སྟག་ལུང་ཐང་པ་རིན་པོ་ཆེ་ཁོང་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་བདག་ཉིད། གཞན་དང་མཚུངས་པ་མེད་པ། ད་ཆོས་རྗེ་རིན་པོ་ཆེ་སྟག་ལུང་ཐང་པ་བཀྲ་ཤིས་དཔལ་ཞེས་བྱས་སྙན་པའི་རྔ་བོ་ཆེ་འཇིག་རྟེན་གསུམ་ན་གསལ་བར་གྲགས་པ་དེ་ཉིད་ཡིན་པ་རེད། ད་དེ་གསང་གནས་གཉིས་པ་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝས་ཀྱང་དྷརྨ་དང་ལ་སངས་རྒྱས་བསྟན་པ་སྐྱོང་། ཚུལ་ཁྲིམས་ལྡན་པ་སྟག་ལུང་པ་ཞེས་འབྱུང་ཞེས་བྱས་གསུངས་པ་ནང་བཞིན་གྱི་རྒྱལ་དབང་སྟག་ལུང་ཐང་པ་རིན་པོ་ཆེ་ཁོང་དང་པོ་ཉིད་ནས་རྒྱལ་དབང་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟིན་ན་ལས་གདུལ་བྱ་སྒྲོལ་བའི་དོན་དུ་གང་འདུལ་སྐུ་ཡི་བཀོད་པ་སྣ་ཚོགས་བསྟན་ནས་བཞུགས་བསྡད་པ་དེ་འདྲ་རེད། ད་སྐུ་ཡི་བཀོད་པ་སྣ་ཚོགས་སྟོན་ཚུལ་འདྲ་པོ་ཞིག་ཞུས་པ་ཡིན་ན། འོག་མིན་ཞིང་ན་རྒྱལ་བ་རྡོ་རྗེ་འཆང་ཟེར་བྱས། འོག་མིན་ཞིང་དུ་རྒྱལ་བ་རྡོ་རྗེ་འཆང་། རྡུལ་བྲལ་ཞིང་དུ་བཅོམ་ལྡན་མི་འཁྲུགས་པ། པོ་ཏ་ལ་ན་འཕགས་མཆོག་སྤྱན་རས་གཟིགས། དེ་ནང་བཞིན་རྒྱལ་པོ་ཨིནྡྲ་བོ་དྷི། ཆོས་རྒྱལ་སྲོང་བཙན་སྒམ་པོ། དགེ་བཤེས་བྱ་ཡུལ་བ་ལ་སོགས་པ་སྤྲུལ་དང་སྤྲུལ་གཞིའི་རོལ་པ་བསམ་གྱིས་མི་ཁྱབ་པ་བསྟན་པའི་གི་མཐའ་ལ་ཡང་། ཨ་ནི་དུས་ངན་སྙིགས་མའི་གི་སེམས་ཅན་རྣམས་ལ་ཐུགས་རྗེ་ཉེ་བར་དགོངས་ནས། གཟིགས་པ་ལྔ་ལྡན་གྱིས་ད་ལྟ་ང་ཚོ་མདོ་ཁམས་སྒང་གསུམ་ཟེར་དགོས་མ་རེད་པས། མདོ་ཁམས་སྒང་གསུམ་ལས་སྐུ་ཡང་སྒང་གཡང་ཤོད་བོང་ར་སྟེང་དུ་ཡབ་བལ་བློན་བར་པོ་དང་ཡུམ་དགེ་འཛོམ་ཁྲ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དེ་འདྲ་ཅིག་རེད། དེ་ནས་སྐུ་འཁྲུངས་ནས་རིམ་པར་ཕ་ཡུལ་གྱི་དགོན་པ་ཟེར་དགོས་རེད་པ། དཔལ་ཐང་སྐྱ་དགོན་པ། མཁན་པོ་ཤེས་རབ་རྡོ་རྗེ་ལ་སོགས་པ་ལ་དགེ་བསྙེན་རབ་བྱུང་བཅས་བསྒྲུབས་ནས་འགྲོ་མགོན་ཕག་མོ་གྲུ་པའི་ཞབས་ལ་གཏུགས། མཉེས་པ་གསུམ་གྱིས་བསྟེན་པའི་གི་མཐའ་ལ་ཡང་ད་བླ་མ་ཕག་མོ་གྲུ་པ་ལ་ཉེ་གནས་སྟག་ལུང་ཐང་པ་ཞེས་བྱས་མཚན་སྙན་ཡོངས་སུ་ཁྱབ་བསྡད་པ་འདི་འདྲ་བྱུང་བ་རེད། བཤད་སྲོལ་འདི་འདྲ་བྱུང་བ་རེད། བླ་མ་ཕག་མོ་གྲུ་པའི་སྐུ་མདུན་དུ་སློབ་མ་སྟག་ལུང་ཐང་པས་སྨིན་གྲོལ་གྱི་གདམས་ངག་བསམ་གྱིས་མི་ཁྱབ་པ་ཞུས། གདམས་ངག་བསམ་གྱིས་མི་ཁྱབ་པ་ཞུས་བྱས་གདམས་ངག་གི་མཆོག་ཏུ་གྱུར་པ་ བདེ་མཆོག་མཁའ་འགྲོའི་སྙན་བརྒྱུད་ཆིག་བརྒྱུད་དུ་ད་བརྒྱུད་པ་འདི་ད་སྟག་ལུང་ཐང་པ་རིན་པོ་ཆེ་ཁོང་རང་ལ་གནང་ནས་གསང་སྔགས་ཁྲོམ་ཁྱེར་དུ་མི་བྱེད་པའི་ནུས་མེད་ལ་གསང་ཡག་དང་། རྒྱུན་ཆད་དུ་མི་གཞུག་པར་སྣོད་ལྡན་ལ་སྙན་ནས་སྙན་ཐུགས་ནས་ཐུགས་སུ་སྤེལ་དགོས་ཚུལ་གྱི་ད་བཀའ་སློབ་ལམ་སྟོན་དང་བཅས་པ་གནང་ནས་སྙན་བརྒྱུད་བསྟན་པའི་མངའ་བདག་ཡང་ན་དཔལ་ཕག་མོ་གྲུ་པ་ཁོང་གི་རྒྱལ་ཚབ་ཏུ་མངའ་གསོལ་མཛད་གནང་བ་དེ་འདྲ་ཞིག་ཡིན་ས་རེད་འདུག་ད་ད་ལྟ་དེ་ནས་ཅིག་མངའ་གསོལ་མཛད་དུས་ཙམ་པ་ལ་སྟག་ལུང་ཐང་པ་རིན་པོ་ཆེ་ཁོང་གིས་ཀྱང་དཀའ་ཚེགས་དང་འབད་པ་དྲག་པོས་གཟིམ་མལ་བྲག་སྐྱ་རྡོ་རྗེ་རྫོང་དུ་ཐུགས་དམ་ཉམས་བཞེས་ཀྱི་ལམ་ནས་གནས་དེ་རུ་ཚེ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ཡིན་ལུགས་ཡིན་སྟངས་དེ་ད་ལྟ་རིན་པོ་ཆེ་ཁོང་གི་མགུར་ལས། རྒོད་ཚང་གི་བྲག་ལ་འདག་སྦྱར་བྱས། ཕྱི་བྱ་བྱེད་ཀྱི་རྣམ་གཡེང་སྒྱུ་འཕྲུལ་དང་། ནང་གཟུང་འཛིན་གྱི་ཐག་པ་རྦད་ཀྱིས་བཅད། འོད་གསལ་གྱི་སེམས་ལ་སྙམ་བྱེད་མེད་གསུངས་ཡོད་རེད་པ། དེ་དུས་གསུངས་པ་ནང་བཞིན་གྱི་ཁོང་གི་ཐུགས་དམ་ཟབ་ཆོས་ནོར་བུ་རྣམ་བཞི་གི་ལམ་ནས་ཨ་ནི་སྒྲིབ་བཞི་སྦྱངས་བདུད་བཞི་བཅོམ།